ཨོ་ཕའི་ནལ་ལི་ད་དེ་MD་སླེབས་ས་སོ། ང་ཚོ་བས་དེ། ང་ཊེན་གྷན་ཊ་5་དེ་འདྲ་སླེབས་རེད། དཀོན་མཆོག་དེ་རིང་། ད་འདི་གང་ལ་རོ་ཆུ་ཚོད་2་པ་ལ་འགྲོ་ཏོ་སོ། ད་ག་ལ་པ་ལའུ་འགྲོ་སྤྲད་རོ་དེ་ཅི་སྤྲད་ད་ཉ་ཁོལ་སྤྲད་དེ་སེ་བེ་རི་ས་མ། གྲོ་ཏོ་འདུག་ས་ད་ག་སྤྲད་འོར་དེ། བིས་ཀུ་ཊི་འདྲ་བོ་ཞིག་ཁྱེར་ཡོད། སྟོང་ཉིད་ཁོ་རང་གི་ཉ་རེད། སྙིང་རྗེ། ཁ་ལག་པ་ཤ། ཁ་ལག་པ་གི་ཡིན་ཁྱེར། ཁྱེད་ཁྱོད་ཚོས་ད་སྤོ་བོ་རྨོ་མོ་ཐུག་ཅིག་གི། ཁ་ལག་ཕེ་ཡོད། རྨོ་མོ་ལ་མོ་ཁ་ལག་ཕེ་ཡོད་ལ། ཨ་ལེ། ད་ཁ་ལག་ཟ། They're finally. མ་སྤྲད་དེ་ད་ཁ་ལག་ཟ་གི་མ་དང་པོ་ཁ་ལག་སྤྲད། དེའི་ཁ་གི་རེད་ཡང་ཁ་ལག་པུ་ར་བཀག་གི་རེད་ཁོ། ཁ་ལག་དེ་ཁོ་ལ་སྤྲད་རེད། ཝའོ་ང་ཝང་ཁ་ལག་ཨ་ལེ། ये देखो, फाइनली रूम पे पहुंच गया है। और कैसा रहा फुटबॉल? हाँ, बढ़िया खेला। बहुत बढ़िया। तो अभी इंटरनेशनल तो नहीं है, तुम लोग वो मैच खेला था ना, उसमें वो नहीं था यार, मैंने देखा है ना, नींद आ रहा है यार, कोई है नहीं देखने वाला, तो स्टेडियम खाली था। चलो my dear, चलो। वाह, के अंग्रेजी लड़का हो गया अभी। सफेद चश्मा पहन रहा। सामान छूटना नहीं है। डॉक्यूमेंट ནོ་ཁ་ཤས། तेरा जी जिमी जी निकल दो। बाहर नीचे आ जाओ, टैक्सी आ जाओ। फाइनली दे चाय से शुरू करता हूँ। Good morning, welcome back to my channel. ཨའོ་ཁོང་ཕེ་མི་ལི་ཚང་མ་ལ་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། ཆོས་སྐད་དུ་ཤུ་དང་། ད་དེ་དེ་རིང་ང་གཉིས་ངའི་འོ་མ་དེ་ཆུང་བ། ཨ་བའི་རོ་ཨིན་ཇི་པུ་རོ་ཆེ། ད་ཡང་འདི་འདྲ་པར་འགྲོ་རོ་ཡང་མིག་ཤེལ་དཀར་པོ་རོ་གྱོན་རོ་མ་འདྲ་འགྲོ་ཆ་ཡ་ཇོ། ད་འདི་སོང་འདི་རོ་ལུགས་ཏེ། ཇི་མི། दे दे दे। और कैसे लग रहा है सुबह सुबह4 बजे? ठंड है। हम तीनों साथ जा रहे हैं एक बार फोटो। और एयरपोर्ट में हम तीनों चाय पी रहे हैं। चेस करना, एक बार चेस करना, बढ़िया से चेस। 100 रुपए का है एक कप का, 100 रुपए, 100 रुपए का चाय पी रहा हूँ। देखो एयरपोर्ट में टर्मिनल3। Wow, sorry. ཨ་འདི་ད་དུ་དེ་དེ་ཡོ་ད་ཀོ་པི་ཅི་ནི། ཇ་དེ་བཏུང་ཚར་རོ་ཨ་ནི་ནང་ལོགས་འཛུལ་འགྲོ་ཡ་རེད། ཨ་ནི་ཁོ་ཏིས་ཅིག་ག་འདྲ་ཆུ་ཚོད་9་པ་ཕ་ལའིཊ་རོ་10་པ། 10་པ་ལ་དུས་ཨ་ནི་ཏིས་ད་འགོར་གི་རོ་ནང་ལོགས་ལ་དུས་ཚོད་སྤྲད། ཨི་མི་གྷི་རེ་ཤན་དང་འདི་ཅ་ལག་འདི་ལ་ལ་ག་དེ་ལ་འགོར་གི་རོ། ང་ཚོ་འདི་ནི་ཊེག་སི་ནི་ཚུར་སླེབས་རོ། ཊེག་སི་ཚུར་སླེབས་ཨ་ནི་ཁ་ཐུག་ཕར་བཏང་ཤེས་པ། ཝེ་ཊིང་ཅར་ཇི་ལེན་མ་བྱེད་རོ། ཨ་ནི་ང་རང་ཚོ་འདི་ནི་ང་དང་ཁོ་ཇི་མི་ང་གཉིས་འདི་ནི་ཁ་ཐུག་ཕར་མེ་ཊོ་འགྲོ་ཤེས་པ། སྒོར་མོ་100་ཡི་ཇ་ཡོད་རོ་བ་ཞིམ་པོ་འདུག་ད། གྲང་མོ་ཞུ་འདུག་ཞོགས་ཀས་རོ་བ་སྨུག་པོ་ཡོད་དུ་ཡོད། མཐོང་རོགས་བྱེད་མི་འདུག་ག་རི་ཀུན་ཏུ་ཡིན་ན་འདི་ག་ག་རི་ཨི་ཀོ་འགྲོ་སྤྲད་སོང་། ठीक है, काम चलने के लिए है ना। तो मिलते हैं आपको। Bye go. ད་དེ་ཕའི་ནལ་ལི་ད་འགྲོ་ཡ་རོ། अभी मेरा छोटा भाई जा रहा है। और कितने लोग खाता होते ना, खाता नहीं, गले लगाते हैं, गले। गले लगाते हैं, ले जाओ। या चले। ཡག་པོ་བྱས་ནས། ཨོ་ཁེ། ཨ་ནི་ཤོག་ང་ཚོ་སེལ་ཕི། སེལ་ཕི། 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 One, two, three. Wow, happy journey. Happy journey. Three རོ། Three, three. Three མ་རེད། ཡིན་ན། པུ་ར། ད་པུ་ར་འདི་ཆགས་ཏེ་འདུག་ག་རེ། མོ་སམ་འདི་ཕོག་ཐུག་ཆགས་ཏེ་འདུག་འདི། ཀེམ་ར་མེན་ལས། ཀེམ་ར་མེན་ནིའུ་སི་ཝ་ལ། ནིའུ་སི་ཝ་ལ། ཨ་འདི་ད་ཁོ་རང་འདི་ན་འདི་ཚོ་ཅེ་ད་ཡ་ཅེ་གི་འདུག་ཝེ། ཤུ་གུ་ལྕགས་པོ་ཅི་ཡ། ལོ། ཁ་རེ་མེད། ཁ་རེ་ཁ་རེ། ཨོ་ཁ་རེ་གྱོན་ད། འདི་ལྟར་ད། ག་ཅི་ལ་ན་རོ། ད་ལྟ་གནམ་གཤིས་དགུན་ཁ་རོ། དགུན་ཁ་ཡིན་དུས་རོ། ཨ་ནི་འདི་ཞུ་དོ། གནམ་སྨུག་པ་གི་རོ། གནམ་གྲུ་མང་པོ་འདི་ཆགས་ཏེ་ཌི་ལེ་ཆགས་ཏེ་དོ། ཨ་ནི་བྱས་ཙང་འདི་གི་མི་མང་པོ་དཔེ་དུ་ཡོད། ཡན་ད་ཆུ་ཚོད་10་པ་གི་ཅིག་གནམ་གྲུ་རེད། ད་ལྟ་ཏིས་ཅིག་དགུན་ཁ་སྔོན་ལ་མ་འགྲོ་བ་ཡིན་ན་རོ། ད་ལྟ་ནང་ལོགས་ལ་ཅེ་ཀིང་ཅིག་བྱས་དང་། འདི་ཨིན་ཊར་ནེ་ཤ་ནལ་དང་ཌོ་མེ་སི་ཊིག་དང་པུ་ར་མཉམ་དུ་ཕལ་ཆེར་ཀའུན་ཊར་གཅིག་དེ་འདྲ་ལ་ཡོད་ས་རོ། ང་ད་འོ་མ་དེ་བ་རྒྱ་གར་དུ་ལ་ཡོད་དོ། དེ་གི་སྔོན་ལ་འགྲོ་ན་མགྱོགས་ག་ཚ་གི་རེད། ཨ་ནི་ཡག་ག་རེད། མགྱོགས་ག་ཚ་ན་ད་ཡག་ག་རོ། གང་ཅི་གཏོང་ལ་ཡིན་ན་རྙོག་དྲ་ཡོད་མ་རོ། འོ་འདི་གི་ད་ཁོ་ད་ལྟ་ངའི་བའི་ཆུང་བ་ད་ཁོ་འགྲོ་གོ་རོ། ཁོ་རང་གཅིག་པོ་རེད། ད་སྙིང་རྗེ། ད་ཡིན་ནའི་ས་ཕར་ཀར་ན་པ་རེ་ག་རོ། कब तक साथ में जाएगा? अकेला जाना གལ་ཆེན་པོ་རེད་ནི། ཡ་ནི་ཧོ་དེ་འདྲའི་འགྲོ་ཅི་རེད་ཤེ། ད་ད་ལྟ་དེ་རུ་ཨོ་སུ་ད་དེ་ནི་མ་རང་ལོ་དུས་ལ་གེ་ཊི་ནི་ཅེག་བྱེད་ཀྱི་རོ། ཨོ་ཀོ་རོ་ན་གི་ཤུ་གུ་དེ་གོ་མཉམ་དུ་ཡོད། དེ་ཊར་མི་ནལ་3་གི་ཨོ་པ་རེ་ཤན་གཱཌ། འོ་དེ་འདྲ་རེད་ཤག་ཧ་ནི་རྣམ་པ་ཚོ་སྟོན་གི་སྟོན་གི་ཆི་འོ་རོ། ད་ང་ད་ལྟ་དེ་ཤི་ཨེམ་ཇི་ལ་ཡར་འགྲོ་བྷི་རེག་ཕ་སི་ཟ། ཨ་ནི་པཱ་ལགས་ཨ་མ་ལགས་ངག་དབང་ཚེ་འཕེལ་ཁོང་ཚོ་ཕར་ག་རི་ནང་བླུགས། གཞིས་ཆགས་ལ་ཕར་ལོག་འགྲོ་རོ། དེ་ང་ད་རྣམ་པ་ཚོ་མཐོང་འགྲོ་རེད། བརྙན་ཐུང་དེ་ཀོན་ཊི་ནིའུ་གཟིགས་རོགས་བྱེད་རོགས། ད་དེ་རིང་གི་ཉིན་མོ་དེ་པུ་ར་འགྲོ་ཡ་རེད། ད་ཁ་འཐོར་ནས་ད། ད་ང་རང་ཕར་ཚོང་རྒྱག་ས་ས་ཆ་རང་ཆ་འགྲོ་དགོས་རོགས། ཁ་སང་ཚུར་རང་ཚུར་སླེབས་རོགས། ཚུར་སླེབས་ཏེ་པ་ཕ་མ་ཐུག་ཁོ་ཡ་ཐུག་ཨ་ནི་ང་ཚོ་པའི་པ་ཕ་མ་ལ་ཁོ་ལ་བཅད་རོགས། ཚོང་དེ་ལ་གཏོང་ཀློ་སིང་ཡིན་དུས་ཙམ་པ་ལ་ཉི་མ་ཁ་ཤས་ཤིག་ཡིན་དོ། དེ་ཕར་མ་འགྲོ་ན་ཡང་ཕ་གའི་བསོད་ནམས་གཅིག་པོ་རོགས། ཡ་ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ཀོན་ཊི་ནིའུ་གཟིགས་རོགས། བརྙན་ཐུང་བྲོ་བ་ཆེན་པོ་ཡོང་གི་རེད། ཡ་ཡ་ཨ་ནི་ཨོ་ཁེ། ད་ཕའི་ནལ་ལི་དེ་ད་དེ་པཱ་ལགས་ཨ་མ་ལགས་ཁོང་ཚོ་ཡ་འཛུལ་ཚར་སོང་ཅེས། ད་ཞོགས་ཀས་སྤུན་ཀྱག་ཆུང་བ་སྐྱེས། ད་དགོང་དག་དེ་པཱ་ལགས་ཨ་མ་ལགས་ང་ཚེ་འཕེལ། ཧེ་ལོ་ལབ་དང་། ཧེ་ལོ་ལབ་དང་། ཁ་ཅི་ནི། Why? Why you angry? ཅན་འགྲོ་དེར་ད། དེ་རིང་དགོང་དག་ཕལ་ཆེར་ཆུ་ཚོད་ད་10་པ་དེ་བ་རྒྱག་ས་རེད། ཨ་ནི་ཊེག་སི་སྐད་བཏང་ཡིན་པ། ཡ་ཨ་ནི་ད་ད་ལྟ་དགུན་ཁ་གི་གནམ་གཤིས་རེད་བ། གཅིག་ད་ཁག་ད་ཡོད་མ་རེད། ད་པུ་ར་སྨུག་པ་གི་ཅན་དེ་ཚོ་འགྲོ་ཐུབ་མི་འདུག་ད་ང་ཚོ་ཅན་དེ་རེད་འགྲོ་གི་འདུག་དེ་འདྲ་བ། ང་སྒང་དེ་རེད་རོ། ཡོ་ཉེ་ཇ་ཀེ་ཊ། ཨོ་ཁེ། ཆོས་རྒྱལ་ཕ་གིར་སླེབས་ཚར་ཤག་ད་བུ་ཆུང་ང་ད་ལྟ་གཞི་ནས་སླེབས་རྒྱུ་རེད། ཨ་ནི་དགོང་དག་ད་ཕལ་ཆེར་སླེབས་འགྲོ་གི་ཡོད་ས་རེད་རོ། ཆུ་ཚོད་10་པ་11་ཊེན་འགྲོ་ལེ་ཊི་རེད་ཤག་ད་བེད་ཁོ་ར་ཡོད་ད། ད་ཊེན་བུར་ལྟར་ལེ་ཊི་རེད་ཤག་ད་ཁ་ལག་ཟ་ད་དཀོན་མཆོག་གསུམ་སྐེད་པ་ན་ན་འགྲོ་འདུག་ཡོད། ཡིན་ནའི་གནད་འགག་མི་འདུག་ད་ཐུ་བའི་ཐུ་ཁོ་ར་ཐུ་བའི་རག་སོང་། ཨ་ནི་ཡིན་ཡོད་ད་ཁོ་ན་ཕ་གི་བསྡད་དེ་ཡོད་ར་ཆུ་ཚོད་ཅིག་ཡ་ཡ་ནི། བརྙན་ཐུང་འདི་ད་ར་འཇམ་ཤ་ཡིན་རོ། ཚང་མར་བཀྲ་ཤིས་བདེ་ལེགས། རྒྱབ་སྐྱོར་མུ་མཐུད་གནང་རོགས་གྱིས་རོ། ཨ་ནི། བན་དེ་མ་ཏ་རམ། ཨོ་ཁེ། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནེག་སི་ད་དཀར་ཆུ་བཙོང་ཡོད་ས་སླེབས་རོགས་བྱེད་འདུག་དགོང་དག་སླེབས་འདུག་རོ། ཨ་ནེག་སི་རྗེས་མའི་བརྙན་ཐུང་ནང་ཐུག་ཅིང་མཇལ་ཡོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། འོ་དེ་མ་ཚང་།